༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་གླེ་རི་ལྗོངས་འཛུགས་སྐྲུན་ལྷན་ཚོགས་ཀྱིས་གཞུང་འབྲེལ་གསོལ་སྟོན་འདེགས་འབུལ་ཞུ་སྐབས། བརྩེ་སེམས་ནི་བདེ་སྐྱིད་ཀྱི་འབྱུང་རྩ་ཡིན་པ་བཀའ་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་པར་སྐྲུན་གནང་པའི་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་གླེགས་བམ་བཞི་པ་དབྱིན་ཇིའི་ནང་ཕབ་སྒྱུར་དང་པར་སྐྲུན་ཟིན་པ། པེ་ཅིན་དུ་འཚོགས་པའི་བོད་རིག་པའི་ཚོགས་འདུ་ཟེར་བ་དེ་དོན་ལ་མི་གནས་པའི་ཚིག་སྐམ་གྱི་རྣམ་འགྱུར་བསྟན་པ་ཞིག་ཡིན་པ་བོད་གནས་མཁས་དབང་ཁག་ཅིག་གིས་ངོས་འཛིན་གནང་གི་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150བོད་ཟླ་7པའི་ཚེས་1དང་ཕྱི་ལོ་2023ཟླ་བ་8པའི་ཚེས་17གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་7པའི་ཚེས་11ནས་ལ་དྭགས་ཁུལ་དུ་ཆིབས་བསྒྱུར་མཛད་དེ་ཟླ་བ་གཅིག་ལྷག་རིང་མཛད་འཕྲིན་དུ་མ་བསྐྱངས་གནང་མཛད་ཅིང་། ལ་དྭགས་ནས་ཕྱིར་ཕེབས་མ་མཛད་གོང་ས་གནས་ལ་དྭགས་རི་ལྗོངས་འཛུགས་སྐྲུན་ལྷན་ཚོགས་ཀྱིས་གཞུང་འབྲེལ་གྱི་ཐོག་ནས་བཀའ་དྲིན་གཏང་རག་གི་ཕེབས་སྐྱེལ་གསོལ་སྟོན་ཞིག་འདེགས་འབུལ་ཞུས་འདུག། དེར་ལ་དྭགས་ས་གནས་གཞུང་གི་འགོ་དཔོན་དང་ལ་དྭགས་ནང་ཚོགས་ལ་སོགས་པ་གཞུང་དང་གཞུང་འབྲེལ་མ་ཡིན་པའི་དཔོན་རིགས་ཆེད་བཅར་ཞུས་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྩེ་སེམས་ནི་ནང་སེམས་ཀྱི་བདེ་སྐྱིད་ཀྱི་འབྱུང་རྩ་ཡིན་པ་བཀའ་སློབ་ཕེབས་འདུག། གནས་ཚུལ་རྒྱས་པ་ལ་དྭགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ཟླ་8པའི་ཚེས་16ཉིན་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་མགོན་པོ་མཆོག་ལ་གུང་ཚིགས་བསྟར་འབུལ་ཞུས་གནང་སོང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དམིགས་བསལ་དུ་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིས་གཙོས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་གལ་གནད་སྐོར་བཀའ་སློབ་སྩལ་གནང་སོང་། ཡིན་གཅིག་མིན་གཅིག་ཡང་ཆོས་བྱེད་དགོས་རེད་ཟེར་ནས་ཟེར་ཡ་ཡོད་མ་རེད། སོ་སོ་སོའི་ཁམས་དང་མོས་པ་བསྟུན་ནས་འགྲོ་ཡ་རེད། མི་མང་པོ་ཅིག་ཆོས་དད་མེད་པ་བྱས། ཡིན་ནའི་གཅིག་གི་མིའི་བཟང་སྤྱོད་དང་ཕན་སེམས་བྱ་དེ་དེ་ལག་ལེན་བཀལ་ནས་འཛམ་བུ་གླིང་འདི་སྒང་ལ་མི་རྫག་ཏུ་འདུག་ག། དམིགས་བསལ་ཆོས་དད་མེད་པ་བྱས། ང་ཚོ་དབྱིན་ཇིའི་ཚིག་ནང་ལོགས་ལ་སེ་ཁུ་ལར་ཨེ་ཐིག་ཟེར་ཡ་དེ་དོ་སྣང་ཆེན་པོ་བྱེད་ཀྱི་འདུག་བ། དེ་དཔེ་གལ་ཆེན་པོ་རེད་ཤག། ཡང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་ཁྲིམས་རྩོད་པ་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དུ་གསུང་བཤད་གནང་བའི་སྐབས། ལ་དྭགས་ས་གནས་སུ་ལ་དྭགས་འཛིན་སྐྱོང་ནས་བོད་པ་ཀུན་ལ་ལ་དྭགས་ཡུལ་མི་གཅིག་མཚུངས་ཀྱི་ལྟ་རྟོག་གནང་གི་ཡོད་པའི་ཐོག་སྤྱན་འབུལ་ཞུས་གནང་སོང་། དེ་ནས་དུས་རྒྱུན་རྩ་བའི་བླ་མ་ལ་དྭགས་ལ་ཕེབས་ཏེ་ཡིན་ན་བཀའ་དབང་བཀའ་ཆོས་སི་བཀའ་དྲིན་ཀུན་བསྐྱངས། དུས་རྒྱུན་དུ་རྩ་བའི་བླ་མ་ལ་དྭགས་ས་གནས་སུ་ཕེབས་ཏེ་བཀའ་དབང་བཀའ་ཆོས་བཀའ་དྲིན་བསྐྱངས་དུས། མི་མང་གཅིག་གྱུར་བྱས་ནས་ཡུལ་དོན་ལ་ཕྱག་ལས་མཛད་དགོས་པ་དང་། གཅིག་ཕན་གཅིག་གྲོགས་བྱེད་དགོས་པའི་བཀའ་སློབ་ལམ་སྟོན་གནང་བ་བཞིན། དེ་རིང་ང་ཚོ་བོད་པ་ཨ་ཇོ་ནུ་བོ་ཀུན་ལ་འདྲ་མཉམ་བྱས་ནས་ཡར་རྒྱས་གོང་འཕེལ་གཏོང་ནས་རྒྱབ་ལ་ལུས་བཅུག་གི་མེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་དད་ལྡན་མི་མང་ནས་མགོན་པོ་མཆོག་ལ་ཡིད་ཆེས་དང་མོས་པ་ཤུགས་ཆེ་གནང་བར་མགོན་པོ་མཆོག་གིས། དེང་སང་འཛམ་བུ་གླིང་འདི་སྒང་ལ་ནང་པ་སངས་རྒྱས་པའི་ད་ཆོས་ལྟ་གྲུབ་ཚང་མ་ལོག་སྦྱངས། དེའི་ཨེ་ནི་པའི་རིགས་པའི་ལམ་ནས་དཔྱད་ནས། ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཕྱོགས་ཀྱི་གླང་པོ་ལ་སོགས་པ་དེ་ཚོའི་གྲས་ཀྱི་ལམ་སྟོན་གནང་བཞག་པ་དེའི་རྗེས་སུ་འབྲངས་ནས་དཔྱད་པ་བྱེད་ཡ་དེ་ད་དེང་སང་ཚན་རིག་པ་དེ་གྲོགས་པོ་ཆགས་ཡ་ཅིག་ཡོང་གི་ཡོད་རེད། སེམས་ཐག་ཉེ་པོ་ཆགས་ཤིག་དཔྱད་པ་བྱེད་ཡ་དེ་གི། བྱས་ཙང་ང་ཚོ་བོད་ལ་ཡ་འདྲ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ཨེ་ནི། དངོས་གནས་རིགས་པའི་ལམ་ནས་འདུག་དཔྱད་པ་བྱེད་ཡ། ཨ་ནི་གྲུབ་དོན་འདི་སེམས་ཀྱི་ཞི་བདེ་སྒྲུབ་ཡ་ཅིག་གི། དེ་ད་འཛམ་བུ་གླིང་འདི་སྒང་ལ་དམིགས་བསལ་ཨེ་ནི་ཆོས་དད་མེད་མཁན་གྱི་མི་ཅིག་གིས་ཅིག་སེམས་ཁམས་རིག་པའི་ཐོག་ནས་སེམས་ཞི་བདེ་ཡོང་ཡག་གི་ཐོག་ལ་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་འདུག་ལ། མི་ལ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་རེད། ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་དང་ཨེ་ནི་ཧི་མ་ལ་ཡའི་རི་རྒྱུད། ད་དཔེར་ན་ལ་དྭགས་ཀྱིས་མཚོན་པའི་འདི་ཡི་འདི་ང་རང་ཚོ་བོད་གངས་ཅན་གྱི་དངོས་གནས་དྲང་གནས་ཀྱི་དཔེ་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཚོའི་གྲས་སྔར་ནས་ད་དེ་ཁྱེད་རང་ཚོ་དེ་འདྲ་ཚོ་དར་སྲོལ་ཅིག་ཡོད་རེད། ཨེ་ནི། བྱས་ཙང་ད་དེ་ང་ཚོ་ཆོས་བྱས་ཟེར་ནས་འདོན་པ་བཏོན་བསྡད་ཡ་བཟོ་འདྲ་ཞིག་སྨོན་ལམ་བརྒྱབ་བསྡད་ཡ་བཟོ་འདྲ་དེ་སྐད་ཆ་མ་རེད། གང་ལྟར་བསམ་བློའི་འགྲོ་སྟངས་ག་འདྲ་ཞིག་ཡིན་མིན་ཅིག་གི་དོ་སྣང་བྱས་ནས་སེམས་ཀྱི་ཞི་བདེ་ཡོང་ཡ། ཨ་ནི་ སྤྱི་ཚོགས་དངོས་གནས་དྲང་གནས་ཀྱི་དཔེ་བདེ་སྐྱིད་ལྡན་པ་ཡོང་ཡག་སེམས་ཁམས་རིག་པའི་ཐོག་ནས་བྱས་ནས་སེ་ཁུ་ལར་ག་ཚོད་ད་པི་རིན་སི་པལ་དེ་འདུག་ད་ཡར་རྒྱས་འགྲོ་ཡག་ཅིག་བྱས་ཙང་ད་ངའི་ངོས་ནས་ཨ་ད་བར་དུ་ཅིག་ད་བསྟན་པ་དང་འགྲོ་བའི་དོན་གང་ཡོང་ཅིག་ངས་བྱས་ཡོད་རེད། གྲུབ་འབྲས་ག་ལ་གང་འཚམ་བྱུང་ཡོད་རེད། བོད་ཀྱི་གནས་སྟངས་དཀའ་ངལ་དམིགས་བསལ་ཅན་ཆགས་པའི་གནས་སྐབས་ལ་འོ་ད་ངས་ཞུམ་པ་མེད་པའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་འདི་ཡིན་འདི་གཅིག་བུ་གའི་ཡག་པོ་ཅིག་བུ་གའི་ད་བདག་པོ་རྒྱབ་བྱས། ཨེ་ནས་དེའི་ཐོག་ལ་ཡ་ཚན་རིག་པའི་རིག་གནས་དེ་འདྲའི་འདིའི་སྒང་ལ་ཚུར་སྣོན་པ་རྒྱབ་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད། ཨེ་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁྱེད་རང་ཚོ་མི་ཚོས་ད་ག་སོག་རེད་དོ་སྣང་གནང་གི་ཡོད་རེད། ཨེ་ནས་ཚང་མ་ལོག་གི་དངོས་གནས་གཅིག་གི་ད་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་ཁྱེད་རང་ཚང་མ་ལོག་ང་ལ་ཡ་གཅིག་གི་མོས་པ་དང་ཡིད་ཆེས་ཤུགས་ཆེན་པོ་བྱེད་ཀྱི་འདུག་བ། ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། བཞིན་སླེབས་ལ་ཉེ་བའི་ཕྱི་ཟླ་8པའི་ཚེས་18དང་19ཉིན་གཉིས་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གཤམ་ལྗོངས་སུ་ཕེབས་རྒྱུའི་མཛད་འཆར་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སེང་གེ་གཙང་པོའི་གཡས་ཕྱོགས་ནས་སྙན་སྒྲོན་ཞུས་ཡོད། ཕྱི་ལོ་1947ལོའི་སྤྱི་ཟླ་8པའི་ཚེས་15ཉིན་རྒྱ་གར་དབྱིན་ཇིའི་མི་སེར་སྤེལ་ཡུལ་རིང་ལུགས་ཀྱི་དབང་སྒྱུར་འོག་ནས་རང་བཙན་ཐོབ་སྟེ་ལོ་77འཁོར་བར་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུ་བཞུགས་ཐོག་གཞུང་འབྲེལ་གྱི་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་བོད་ཀྱི་བདེན་མཐའ་མ་གསལ་བར་དུ་བོད་མིར་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་འདུག་འདས་པའི་ལོ་ངོ་77གྱི་དུས་ཡུན་ནང་རྒྱ་གར་ནི་སྤྱི་ཚོགས་དང་དཔལ་འབྱོར། ཤེས་ཡོན། དམག་དོན་སོགས་ཀྱི་ཐོག་ཡར་རྒྱས་ཆེན་པོ་ཕྱིན་ཡོད་པ། དཔེར་ན། ཕྱི་ལོ་2023ནས་2024བར་གྱི་རྒྱ་གར་གྱི་རྒྱལ་སྲུང་སྔོན་རྩིས་ནང་ཧིན་སྒོར་བྱེ་བ་600མ་ཟིན་ཙམ་གཏན་འབེབས་གནང་ཡོད་ཅིང་། དེ་ནི་སྔ་ལོ་དང་བསྡུར་ན་བརྒྱ་ཆ་13ཙམ་འཕར་འདུག་པ་མ་ཟད། ཕྱི་ལོ་2014ལོར་རྒྱ་གར་ནི་འཛམ་གླིང་ནང་གི་དཔལ་འབྱོར་ཆེ་ཤོས་ཨང་10པ་དེ་ཡིན་ནའང་། 2023ལོར་ཨང་ལྔ་པར་གྱུར་ཡོད། དེ་བཞིན་ཕྱི་ལོ་2030ནང་ཚུད་འཛམ་གླིང་ནང་གི་མི་འབོར་མང་ཤོས་དང་དམངས་གཙོའི་རྒྱལ་ཁབ་ཆེ་ཤོས་རྒྱ་གར་འདི་དཔལ་འབྱོར་ཆེ་ཤོས་ཨང་གསུམ་པར་སླེབས་ཐུབ་རྒྱུ་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ཚོད་དཔག་བྱེད་བཞིན་ཡོད་པ་རེད། ཡང་ཆབ་སྲིད་ཀྱི་ཁོར་ཡུག་ནང་དེང་སྐབས་རྒྱ་གར་ནི་ལྷོ་ཤར་ཨེ་ཤེ་ཡའི་ཁུལ་རྒྱ་ནག་ལ་ཁ་གཏད་གཅོག་ནུས་མཁན་གྱི་རྒྱལ་ཁབ་གཙོ་བོ་དེ་ཡིན་པའི་ངོས་འཛིན་ཇེ་ཆེར་འགྲོ་བཞིན་ཡོད་པ་དང་། ཨ་རིའི་ངོས་ནས་ཀྱང་རྒྱ་གར་ནི་རྒྱ་གར་རྒྱ་མཚོའི་ནང་དམག་སྟོབས་ཀྱི་ནུས་པ་ཆེན་པོ་ཡོད་མཁན་དང་རྒྱ་ནག་གི་སྟོབས་ཤུགས་ལ་གདོང་ལེན་བྱེད་པའི་ནུས་པ་ཡོད་མཁན་གཙོ་བོའི་གྲས་སུ་ངོས་འཛིན་བྱེད་བཞིན་ཡོད་པ་རེད། རྒྱ་གར་ནི་ད་ལྟ་འཛམ་གླིང་ནང་གི་དཔལ་འབྱོར་ཡར་ཐོན་རྒྱལ་ཁབ་20སྟེ། G20འི་ལྷན་ཚོགས་ཀྱི་རེས་མོས་ཚོགས་གཙོ་དེ་ཡིན་ཞིང་། རིང་མིན་ཕྱི་ཟླ་9པའི་ནང་G20འི་ཆེས་མཐོའི་ལྷན་ཚོགས་ཐེངས་18པ་དེ་རྒྱ་གར་རྒྱལ་ས་ལྡི་ལིའི་ནང་འཚོགས་གཏན་འཁེལ་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་པར་སྐྲུན་ཞུས་པའི་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་གླེགས་བམ་བཞི་པ་དེ། དཔལ་ནཱ་ལེནྡྲའི་སློབ་དཔོན་རྣམ་པས་གཞི་དངོས་པོའི་གནས་ལུགས་ཐད་བཞེད་ཚུལ་མི་འདྲ་བ་ཡོད་པ་དེ་དག་ཀུན་བཏུས་ཀྱི་ཕྱག་དེབ་དབྱིན་ཡིག་ནང་ཕབ་བསྒྱུར་ཟིན་རྗེས། ཕྱི་ཟླ་8པའི་ཚེས་15ཉིན་པར་སྐྲུན་ལེགས་གྲུབ་ཟིན་པ་དང་། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ལྟར། བོད་ཡིག་ནང་སངས་རྒྱས་ཀྱི་གསུང་ལ་མཉམ་སྤྱོད་བྱེད་མི་ཐུབ་མཁན་གྱི་ནུབ་ཕྱོགས་པའི་ཤེས་ཡོན་སྡེ་ཚན་དང་ཉམས་ཞིབ་པ་ཚོར་དམིགས་པ་ཞིག་ཡིན་འདུག་གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་2500ལྷག་གོང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཚུལ་དེ་དག་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ། ནང་ཆོས་ཉམས་ལེན་བཅས་སྡེ་ཚན་གསུམ་དུ་དབྱེ་གནང་མཛད་ཅིང་། འཛམ་གླིང་ནང་དོན་གཉེར་ཅན་ཀུན་ལ་སྡེ་ཚན་དང་པོ་གཉིས་ཏེ། ནང་པའི་ཚན་རིག་དང་ལྟ་གྲུབ་དེ་དག་སངས་རྒྱས་ཀྱི་མདོ་ལས་གཅེས་བཏུས་ཀྱིས་བོད་ཡིག་གཙོས་སྐད་ཡིག་མི་འདྲ་བ་15འི་ནང་ཕབ་བསྒྱུར་གནང་ཡོད་པ་རེད། ལྷག་པར་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་གླེགས་བམ་བཞི་པའམ་མཐའ་མ་དེ་དབྱིན་ཡིག་ཐོག་ཕབ་བསྒྱུར་ཟིན་ཅིང་། This is gonna be vital for them to have. ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་གླེགས་བམ་འདི་དག་ནི་ཤེས་བྱ་རིག་གནས་ལ་སློབ་སྦྱོང་བྱེད་མཁན་ནམ་ནང་ཆོས་ཉམས་ལེན་བྱེད་མཁན་སུ་རུང་ལ་མེད་དུ་མི་རུང་བ་ཞིག་ཡིན་པས། དཔེ་དེབ་འདི་དག་སྒེར་དང་སྤྱི་པའི་དཔེ་མཛོད་ཁང་དུ་འཇོག་དགོས་པ་ཞིག་ཡིན་པ་ཨ་རིའི་ནང་དུ་རྟེན་གཞི་བྱས་པའི་ཝིས་ཌམ་དཔེ་སྐྲུན་ཁང་གི་འགན་འཛིན་ཌེ་ནེལ་ཨེད་ཀིན་སི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་མདོ་དང་དེ་བཞིན་རྒྱ་གར་གྱི་ནང་པའི་སློབ་དཔོན་རྣམ་པས་མཛད་པའི་བསྟན་བཅོས་ཁག་ནང་ནང་པའི་ཚན་རིག་དང་ལྟ་གྲུབ། དེ་བཞིན་ནང་ཆོས་ཉམས་ལེན་གྱི་སྐོར་སོགས་བོད་ཡིག་ནང་བསྒྱུར་བ་དཔེ་ཆ་པོ་ཏི་300ལྷག་ལོ་ངོ་སྟོང་ཕྲག་ལྷག་རིང་བཞུགས་ཡོད་ན་ཡང་། དེ་དག་ཚན་རིག་དང་ལྟ་གྲུབ་ཉམས་ལེན་གྱི་ཆ་བཅས་སྡེ་ཚན་གསུམ་དུ་དབྱེ་ནས། ནང་པ་ཙམ་མིན་པར་འཛམ་གླིང་ནང་དུ་དོན་གཉེར་ཅན་པ་སུས་ཀྱང་སློབ་སྦྱོང་ཆེད་ལོངས་སུ་སྤྱོད་བདེ་བཟོ་མཁན་ནི། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིད་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་པ་དེའི་ཐོག་ནས་ཐོག་མར་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་དཔེ་དེབ་ཁག་བོད་ཡིག་ནང་དུ་ཟུར་འདོན་གནང་ཞིང་། དེ་དག་རིམ་པས་དབྱིན་ཡིག་དང་རྒྱ་ཡིག་ལ་སོགས་པ་སྐད་ཡིག་མི་འདྲ་བ་15འི་ནང་དུ་ཕབ་བསྒྱུར་ཞུས་པ་དང་། ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་པོད་བཞི་པ་འདི་བཞིན་དབྱིན་ཡིག་ཐོག་ཕྱི་ཟླ་8པའི་ཚེས་15ཉིན་པར་སྐྲུན་ལེགས་གྲུབ་ཟིན་ཡོད་པ་རེད། ཕྱི་ཟླ་8པའི་ཚེས་18ནས་བཟུང་ཨེ་མ་ཛོན་སོགས་བརྒྱུད་རྒྱལ་སྤྱིའི་ནང་དུ་དོ་ཁུར་ཅན་རྣམས་ལ་མཁོ་འདོན་འགྲེམས་སྤེལ་གནང་བཞིན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ཀྱི་ཚན་རིག་དང་ལྟ་གྲུབ་ཁག་ནི། ནང་པའི་ཆོས་ལུགས་རྗེས་འབྲང་པ་གཅིག་པུར་ཕན་ཐོགས་ཡོད་པ་ཙམ་མ་ཡིན་པར། ནང་པའི་གཞུང་ནས་གསུངས་པའི་གཞི་ཡི་རྣམ་གཞག་སྤྱི་དང་། ལྷག་པར་དུ་སེམས་ཁམས་ཀྱི་སྐོར་འདི་དག་ནི་བདེ་སྐྱིད་དོན་གཉེར་ཅན་འགྲོ་བ་ཀུན་ལ་ཕན་ཐོགས་ཡོད་པ་ཞིག་ཡིན་སྟབས། ངེས་པར་དུ་ནང་པ་ཚོས་ཟབ་གནད་འདི་དག་གཞན་ལ་མཉམ་སྤྱོད་ཐུབ་པ་དང་། གཞན་གྱིས་ཀྱང་ནང་ཆོས་ཀྱི་རྣམ་གཞག་འདི་དག་ལ་ངེས་པར་དུ་སློབ་སྦྱོང་བྱེད་དགོས་པའི་བཀའ་སློབ་ཡང་ནས་ཡང་དུ་ཕེབས་བཞིན་ཡོད་པ་རེད། ལྷག་པར་དུ་དེང་སྐབས་ཕྱི་ཡི་རྒྱལ་ཁབ་ནང་འཚར་ལོངས་འབྱུང་བཞིན་པའི་བོད་ཡིག་གི་གནས་ཚད་ཡག་པོ་མེད་པའི་གཞོན་སྐྱེས་ཚོས་ངེས་པར་དུ་ནང་ཆོས་ཀྱི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་དཔེ་དེབ་འདི་དག་ལ་སློབ་གཉེར་བྱེད་རྒྱུ་ནི་རང་གི་རིག་གཞུང་ངོ་འཕྲོད་ཡོང་རྒྱུར་ཧ་ཅང་གལ་ཆེན་པོ་ཡིན་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་དབྱིན་སྐད་གསུང་སྒྱུར་ཞབས་ཞུ་བ་མཁས་དབང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དེ་ཡང་ང་རང་ཚོ་བོད་པ་ཚོ་གཞོན་སྐྱེས་ཚོ་དེ་གཙོ་བོ་ཕྱི་རྒྱལ་ཆེད་དུ་རེད་དགོངས་བཞེས་གནང་རྒྱུ་ཡོད་མ་རེད་ད། ཨ་ནི་གཅིག་ལྷག་པར་དུ་དབྱིན་ཇི་ཡག་པོ་ཡོད་མཁན་ཚོ་ཨ་ནི་ཁོ་ཆེད་མངགས་ཕྱོགས་སྒྲིག་བྱས་བཞག་པའི་གླེགས་བམ་འདིའི་ཐོག་ལ་ཡང་བེད་སྤྱོད་བྱེད་ཐུབ་པ་ན་སོ་སོ་ལ་ཁེ་བཟང་རེད་བ། ད་ངས་འདི། ཕྱག་དེབ་འདི་ནི་ཨ་མི་རི་ཀའི་མེ་ས་ཆུ་སེ་ཊི་མངའ་སྡེའི་སོ་མར་ཝེལ་གྲོང་ཁྱེར་ནང་དུ་ཡོད་པའི་Wisdom Publication དཔེ་སྐྲུན་ཁང་གིས་འགན་འཁུར་བཞེས་ཏེ་པར་སྐྲུན་གནང་ཡོད་ཅིང་། དཔེ་སྐྲུན་ཁང་འདི་ཡིས་ད་བར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ་ཕྱག་དཔེ་ཁག་30ལ་ཉེ་བ་པར་སྐྲུན་གནང་ཡོད་པ་དང་། དཔེ་སྐྲུན་ཁང་འདི་ནི་བོད་ཀྱི་ནང་ཆོས་དང་སེམས་ཁམས་རིག་པའི་ཐོག་ནས་འཛམ་གླིང་ཀུན་ལ་བདེ་སྐྱིད་ཀྱི་བསླབ་བྱ་ཁྱབ་སྤེལ་གཏོང་མཁན་གྱི་ཁེ་མེད་པར་སྐྲུན་ཞབས་ཞུ་ཁང་ཞིག་ཡིན་པ་རེད། Daniel Aitken ལགས་ནི་དཔེ་སྐྲུན་ཁང་དེ་ཡི་སྤྱི་ཁྱབ་འཛིན་སྐྱོང་དོ་དམ་པ་འགན་འཁུར་བཞེས་བཞིན་འདུག། Special for Wisdom Publications to help fulfill His Holiness's wishes. ཕྱག་དེབ་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་ཐུགས་བསྐྱེད་ལས་བྱུང་བ་ཞིག་དང་། Wisdom Publication དཔེ་སྐྲུན་ཁང་ལ་ལས་འཆར་འདི་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་སྒྲུབ་པའི་དམིགས་བསལ་གྱི་གོ་སྐབས་ཐོབ་པའི་ལས་དོན་ཞིག་ཡིན་པ་དང་། དཔེ་སྐྲུན་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཞིན་པ་ལྟར། དཔལ་ནཱ་ལེནྡྲའི་སྲོལ་རྒྱུན་དང་བཞེད་གཞུང་དང་འབྲེལ་བའི་ཆ་ནས་གལ་གནད་ཆེན་པོ་ཞིག་རེད་ཅེས་གསུངས་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀོད་མངགས་ལམ་སྟོན་གྱི་ཐོག་ནས་བྱུང་བའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་པོད་བཞི་ཡོད་པའི་ཁོངས་ནས། པོད་དང་པོ་དེ་ནང་པའི་གཞུང་ནས་གསུངས་པའི་གོ་ལ་དང་རྡུལ་ཕྲན་ལ་ཕྱི་ཡི་གཟུགས་ཅན་ལྟ་ཚུལ་གྱི་སྐོར་དང་། གཉིས་པ་དེ་སེམས་ཁམས་རིག་པ་སྟེ་ནང་ཤེས་པའི་སྐོར་ཡིན་ཞིང་། པོད་དང་པོ་གཉིས་འདི་ནང་པའི་གཞུང་ནས་གསུངས་པའི་གཞི་དངོས་པོའི་གནས་ལུགས་སམ་ཚན་རིག་དང་འབྲེལ་ཞིང་། པོད་གསུམ་པའི་ནང་བློ་ཡི་རྣམ་གཞག་ལ་རྒྱ་གར་གྱི་གནའ་བོའི་སྲོལ་རྒྱུན་གྱི་ཐོག་ནས་ལྟ་ཚུལ་བཤད་པ་དང་། པོད་བཞི་པའི་ནང་བློ་ཡི་རྣམ་གཞག་ལ་ནཱ་ལེནྡྲའི་བཞེད་གཞུང་ལས་གསུངས་པའི་ནང་པའི་གྲུབ་མཐའ་གོང་འོག་ནང་བཞེད་ལུགས་མི་འདྲ་བ་ཡོད་པ་དེ་དག་འདུས་ཡོད་འདུག། དད་པ་བྱེད་སའི་ཡུལ་ལ་ཡ་བཀའ་འགྱུར་བསྟན་འགྱུར་ཡི་གེ་མཆོད་གཤོམ་བསྒྲིགས་བྱས་བཞག་བཞག་པ་མ་གཏོགས། འདིའི་གི་བརྗོད་བྱའི་ཐོག་ནས་ཨ་ནི་གང་ལྟར་ཆོས་རྐྱང་རྐྱང་ཅིག་མ་གཏོགས་གཞན་དག་ཡོད་པའི་ཅིག་འདུ་ཤེས་ཡོད་མ་རེད་བ། མང་པོ་ཅིག་ལ། ད་སྐྱབས་མགོན་རིན་པོ་ཆེ་འདི་འདི་འདྲ་མ་རེད། རྒྱ་གར་མཁས་པའི་གསུང་འདི་ཚོའི་ནང་ལོགས་ཡ་དེང་རབས་ཀྱི་གང་ལྟར་རིག་པའི་གཞུང་ལུགས་ལྟ་སྟངས་ཐོག་ནས་བྱས་པ་ཡིན་ན། འདི་ནང་ལོགས་ལ་ཚན་རིག་དང་ཨ་ནི་ལྟ་གྲུབ་ཀྱི་ཆ་ཚང་འདི་ནང་ཚུད་བསྡད་ཡོད་རེད། བོད་ཡིག་ནང་བཞུགས་པའི་མདོ་དང་བསྟན་བཅོས་ཁག་དེང་སྐབས་སྐད་ཡིག་འདྲ་མིན་གྱི་ནང་དུ་ཕབ་སྒྱུར་གྱི་ལས་གཞི་རྩོམ་མཁན་ཇི་སྙེད་ཅིག་ཡོད་ན་ཡང་། དེ་དག་སྡེ་ཚན་སོ་སོར་དབྱེ་ནས་ཕབ་སྒྱུར་གྱི་ལས་གཞི་དེ་གཙོ་བོ་དགའ་ལྡན་ཕོ་བྲང་གི་གཟིགས་རྟོག་འོག་བྱུང་བ་དང་། དེ་དག་སྐད་ཡིག་མི་འདྲ་བའི་ནང་དུ་ཕབ་སྒྱུར་གནང་བའི་སྐབས། སྒྱུར་བ་པོ་སོ་སོའི་རྒྱབ་ལྗོངས་ཀྱི་ཁྱད་ཆོས་དམིགས་བསལ་ལྡན་པ་ཁག་ཅིག་གིས་གནང་འདུག། དཔེ་དེབ་འདི་དག་དབྱིན་ཡིག་ནང་དུ་ཕབ་སྒྱུར་ཟིན་རྗེས། དཔེ་སྐྲུན་གྱི་འགན་ཡོངས་རྫོགས་ཨ་རིའི་ནང་དུ་རྟེན་གཞི་བྱས་པའི་Wisdom དཔེ་སྐྲུན་ཁང་ནས་གནང་ཡོད་པ་རེད། དཔལ་ནཱ་ལེནྡྲའི་བཞེད་གཞུང་འདི་དག་ནི། རྒྱ་གར་གྱི་གནའ་བོའི་མཁས་པའི་གསུང་རྩ་ཆེན་བརྒྱ་ཕྲག་མང་པོ་དབྱིན་ཡིག་ནང་ཕབ་སྒྱུར་མ་ཐུབ་པར་གནས་ཡོད་སྟབས། ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་ཀྱི་གླེགས་བམ་བཞི་ཡོངས་རྫོགས་དབྱིན་ཡིག་ནང་དུ་པར་སྐྲུན་ཟིན་པ་འདིས། དཔལ་ནཱ་ལེནྡྲའི་བཞེད་གཞུང་རྩ་ཆེན་འདི་དག་ལ་སློབ་སྦྱོང་བྱེད་པའི་འདུན་པ་ཡོད་པ་དང་། བོད་ཡིག་མི་ཤེས་མཁན་གྱི་མི་ཚོར་ཆེད་མངགས་དམིགས་ཏེ་པར་སྐྲུན་ཞུས་པ་ཞིག་ཡིན་པ་མ་ཟད། Daniel Aitken ལགས་ཀྱིས་པར་སྐྲུན་འདི་དག་གི་བརྒྱུད་གསུང་རྩོམ་འདི་དག་རྒྱལ་སྤྱིའི་བགྲོ་གླེང་གི་སྡིངས་ཆ་ཁག་ཏུ་སྙོབ་པར་བྱས་ཏེ། འཛམ་གླིང་མི་མང་ལ་ཞབས་འདེགས་རླབས་ཆེན་སྒྲུབ་ཐུབ་པའི་ནུས་པ་ཡོད་པ་འདི་ངོ་སྤྲོད་ཐུབ་པའི་རེ་བ་གནང་གི་འདུག། And then have experts helping people read the different passages and Wisdom དཔེ་སྐྲུན་ཁང་གི་འགན་འཁུར་ཐོག་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་གླེགས་བམ་གྱི་ནང་དོན་ཁག་རིམ་པས་དྲ་རྒྱའི་ཐོག་སློབ་ཁྲིད་གནང་རྒྱུའི་འཆར་གཞི་ཡོད་འདུག། ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་པོད་བཞི་ཅན་གྱི་ཕྱག་དེབ་ནང་བོད་ཡིག་དང་། དབྱིན་ཡིག། རྒྱ་ཡིག། ཧྥ་རན་སི་སྐད་ཡིག། འཇར་མན། ཨིན་ཌོ་ནེ་ཤི་ཡ། ཨི་ཊ་ལི། ཉི་ཧོང་། ཀོ་རི་ཡ། སོག་སྐད། པོར་ཅུ་གལ། ར་ཤི་ཡ། སི་པེན། ཝེད་ནམ་བཅས་སྐད་ཡིག་15འི་ནང་དུ་འདོན་སྤེལ་གནང་ཡོད་པ་རེད། གླེགས་བམ་ཕྱག་དཔེ་བཞི་པོ་འདིའི་རྩོམ་སྒྲིག་འགན་འཁུར་བ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་དབྱིན་སྐད་གསུང་སྒྱུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཡིན་པ་དང་། ཁོང་དང་ལྷན་དུ་Daniel Aitken ལགས་གཉིས་ཀྱིས་འདི་ལོའི་ཕྱི་ཟླ་དང་པོའི་ནང་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ནས། གླེགས་བམ་བཞི་པ་པར་སྐྲུན་དང་འབྲེལ་བའི་སྐོར་སྙན་སེང་ཞུས་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་བཀའ་སློབ་ཁག་སྒྲ་ལྡན་ལས་རིམ་Podcast ཐོག་ནས་ཀྱང་རྒྱང་སྲིང་ཞུ་འཆར་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཀྱང་བོད་ཡིག་ནང་གི་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ནང་གི་ས་བཅད་སོ་སོར་ཕྱེ་ནས་ སྒྲོལ་དཀར་ལགས་ཀྱིས་གཙོ་སྐྱོང་གནང་བའི་ཆུ་ཚོད་1་ཅན་གྱི་ལེ་ཚན་ཁྱོན་བསྡོམས་53་རྒྱང་སྲིང་ཞུས་ཡོད། One of the gifts from the Nalanda tradition to the world. འདི་ལོ་ཕྱི་ཟླ་དང་པོའི་ནང་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་པའི་སྐབས། གསུང་རྩོམ་འདི་ཡི་གལ་གནད་སྐོར་དང་། ལྷག་པར་དུ་རིགས་ལམ་གྱི་དཔྱད་པ་བྱེད་པའི་སྲོལ་རྒྱུན་ལམ་ལུགས་ལྡན་པའི་དཔལ་ནཱ་ལེནྡྲ་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ནི་འཛམ་གླིང་མི་མང་ལ་ལེགས་སྐྱེས་ཀྱི་ཕྱག་རྟགས་ཤིག་ཡིན་པ་བཀའ་གནང་འདུག། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གཞུང་གིས་པེ་ཅིན་རྒྱལ་སྤྱིའི་བོད་རིག་པའི་དཔྱད་གླེང་གྲོས་ཚོགས་སྐབས་བདུན་པ་ཟེར་བ་དེ་རྒྱ་ནག་རྒྱལ་ས་པེ་ཅིན་དུ་ཕྱི་ཟླ་8་པའི་ཚེས་14་ནས་ཉི་མ་གསུམ་རིང་འཚོགས་ཡོད་པ་རེད། ཚོགས་འདུའི་ཐོག་བོད་ཀྱི་རིག་གཞུང་འདི་རྒྱ་མིའི་རིག་གཞུང་གི་ཆ་ཤས་གལ་ཆེ་ཡིན་པའི་རྣམ་པའི་ཐོག་ནས་བོད་ལ་བཙན་འཛུལ་བྱས་རྗེས་ལོ་ངོ་70འི་རིང་རྒྱ་ནག་གིས་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་རྒྱུན་འཛིན་བྱེད་ལུགས་སོགས་དྲིལ་བསྒྲགས་བྱས་ཡོད་ཀྱང་། རྒྱ་གར་ནང་གནས་བཞུགས་བོད་རིག་པའི་མཁས་དབང་ཝཱ་ར་ཎ་སིའི་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས། པེ་ཅིན་གྱི་ཚོགས་འདུ་འདི་ནི་རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་ལ་བདག་གཅེས་རྒྱུན་འཛིན་བྱེད་ཀྱི་ཡོད་ཟེར་བ་དེ་དོན་ལ་མི་གནས་པའི་ཚིག་སྐམ་གྱི་རྣམ་འགྱུར་བསྟན་པ་ཙམ་རེད་ཅེས་འགྲེལ་བརྗོད་གནང་འདུག། ཕྱི་རྒྱལ་གྱི་ཡུལ་གྲུ་ཁག་གི་ནང་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་དང་འབྲེལ་བ་ཅིག་ཡོད་པའི་མི་སྣ་དེ་གྱད་དེ་དང་། ཨ་ནི་དེ་གྱད་དེ་གི་འཛམ་བུ་གླིང་གི་ནང་ལ་བོད་རིག་པའི་སྐོར་གྱི་དར་ཁྱབ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་གྱད་དེ་གཅིག་མ་ཁ་ཕྱོགས་རེད་པ་དེ་ཁོ་རང་ཚོ་ལ་ཕར་བཀུག་ཐུབ་པའི་གི་ངན་སེམས་དེ་བཅངས་ནས་ཨ་ནི་དེ་བཙུགས་པ་རེད། ཀྲུང་གོའི་བོད་རིག་པ་བཙུགས་ནས་ག་རེ་བྱས་ཡོད་རེད་ཟེར་དུས། ཨ་ནི་ཅིག་དཔེ་ཆ་ཅིག་དེ་འདྲའི་མང་པོ་པར་རྒྱག་བཟོ་ར་བ་དང་ཨ་ནི་ཡང་སེ་ཡང་སེ་ཅིག་ཚོགས་འདུ་ར་བ་དེ་འདྲ་བསྐོངས་ནས། ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་པ་དེ་བདེན་པ་ཡིན་ན། གདན་ཞུ་བྱས་པའི་མཁས་པ་དེ་དག་བོད་ནང་བསྐྱོད་བཅུག་སྟེ་རང་དབང་གི་སྒོ་ནས་ཞིབ་འཇུག་བྱ་བཅུག་དགོས་པ་གསུངས་ཡོད་པ་རེད། བོད་ཕྱི་ཕྱོགས་སུ་རྒྱལ་སྤྱིའི་བོད་རིག་པའི་ལྷན་ཚོགས་ཐེངས་དང་པོ་དེ་ཕྱི་ལོ་1979་ལོར་དབྱིན་ཡུལ་གྱི་ཨོག་སི་ཕོར་སློབ་ཆེན་དུ་འབར་མའི་རྒྱལ་ཁབ་ཀྱི་དམངས་གཙོ་དོན་གཉེར་བ་གྲགས་ཅན་ལྕམ་ཨང་སང་སུ་ཅི་མཆོག་གི་སྐུ་ཟླ་འདས་པོ་དབྱིན་ཇིའི་མི་རིགས་ཡིན་པ་མཱི་ཁེལ་ཨ་རིས་ལགས་སོགས་ཀྱིས་གྲ་སྒྲིག་གནང་སྟེ་འཚོགས་ནས་ད་བར་ཚོགས་འདུ་ཐེངས་16་ཚོགས་ཟིན་ཡོད་པ་རེད་ལ། སྔ་ལོ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་གི་ཚོགས་འདུའི་ཐོག་བོད་ནས་བོད་པ་གཅིག་ཀྱང་བསྐྱོད་རྒྱུར་རྒྱ་ནག་གཞུང་གིས་ཆོག་མཆན་སྤྲད་མེད་པ་རེད། སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་གིས་ལ་དྭགས་ས་གནས་སུ་ཟླ་བ་གཅིག་གི་རིང་ཕྱོགས་ཕེབས་གནང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲུང་ནས་བཀའ་ཆོས་དང་བཀའ་དབང་ཞུ་རྒྱུ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་སྐབས་རྡོ་རྗེ་སློབ་དཔོན་གནང་བ། དེ་བཞིན་རིན་པོ་ཆེ་མཆོག་གི་ཡོངས་འཛིན་ཞིང་གཤེགས་དམ་པ་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་བླ་མ་དབུ་མཛད་ལྷ་རམས་པ་དགེ་བཤེས་བློ་བཟང་ཚུལ་ཁྲིམས་མཆོག་གི་སྐུ་དམར་གདུང་བཞེངས་སྐྲུན་ལེགས་པར་གྲུབ་པར་རབ་གནས་གནང་བ་བཅས་ནི་མཛད་འཕྲིན་གཙོ་བོའི་གྲས་ཆགས་ཀྱི་ཡོད་པ་རེད། གནས་ཚུལ་རྒྱས་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་རྗེ་བཙུན་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་གིས་ལ་དྭགས་ཁུལ་དུ་ཟླ་བ་གཅིག་གི་རིང་མཛད་འཕྲིན་བཀའ་དྲིན་བསྐྱངས་པའི་ནང་། འདི་ལོ་མཛད་འཆར་གཙོ་བོ་ནི་རིན་པོ་ཆེ་མཆོག་གི་ཡོངས་འཛིན་དམ་པའི་སྐུ་གདུང་རིན་པོ་ཆེ་མཆོག་ཡོངས་འཛིན་དམ་པའི་མ་དགོན་ལ་དྭགས་ཟངས་དཀར་ཡུལ་དུ་ཆགས་པའི་རྟོགས་ལྡན་དགོན་དུ་གདན་ཞུ་དང་འབྲེལ། ཐོག་མར་ལ་དྭགས་གླེ་ཇོ་གཙུག་ལག་ཁང་། དེ་བཞིན་ལ་དྭགས་འཇམ་དབྱངས་སློབ་གྲྭ་དང་ཀླུ་འཁྱིལ་དགོན་དུ་དད་ལྡན་མི་མང་ཁག་ལ་སྐུ་གདུང་གི་མཇལ་ཁ་ཕུལ་འདུག་ལ། དེ་བཞིན་རིན་པོ་ཆེ་མཆོག་ནས་ད་ལན་ལ་དྭགས་ཟངས་དཀར་ཡུལ་ལྗོངས་སུ་ཆགས་པའི་ཡུལ་ལྗོངས་ཀུན་དང་ཝ་ཀ་མུལ་བེག་དེ་བཞིན་ཀླུ་འཁྱིལ་དང་ལིང་ཤེད། ས་སྤོལ་དང་ཕྱི་དབང་སྙེ་མོ་བཅས་ཡུལ་འདྲ་མིན་དུ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་དང་རྡོ་རྗེ་གཅོད་པའི་ལྗགས་ལུང་། འཇིགས་བྱེད་ལྷ་13་མའི་དབང་། མགོན་པོ་ཚེ་དཔག་མེད་ཀྱི་ཆོ་ག་ཁོ་ནའི་ཚེ་དབང་། དཔལ་ལྡན་ལྷ་མོའི་རྗེས་གནང་། དེ་བཞིན་བློ་སྦྱོང་ཚིག་བརྒྱད་མ་ལ་སོགས་པའི་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་བཀའ་དྲིན་བསྐྱངས་ཡོད་པ་དང་། བཀའ་སློབ་ལམ་སྟོན་མང་དག་གནང་བའི་ནང་རིན་པོ་ཆེ་མཆོག་གིས་ཤེས་ཡོན་བོད་ཡིག་གམ་བྷོ་ཊི་སྐད་ཡིག་དང་སེམས་ཁམས་འཕྲོད་བསྟེན་བཅས་ཀྱི་ཐོག་ལ་དྭགས་དད་ལྡན་མི་མང་དེ་བཞིན་བཙུན་དགོན་དང་སློབ་གྲྭ་འདྲ་མིན་ནང་མཛད་པ་བཀའ་དྲིན་བསྐྱངས་གནང་འདུག། ཕྱི་ཟླ་7་པའི་ཚེས་24་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བའི་ཚལ་གསུང་ཆོས་ཀྱི་ཉིན་མཐའ་མར་མགོན་པོ་གང་ཉིད་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པར་ལ་དྭགས་ཡུལ་མི་ནས་བརྟན་བཞུགས་བསྟར་འབུལ་སྐབས་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རིན་པོ་ཆེ་མཆོག་གིས་རྡོར་སློབ་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2023་ལོའི་ཞི་བའི་ཚལ་གསུང་ཆོས་ར་བར་གསུང་ཆོས་ལེགས་གྲུབ་ཀྱི་སླད་ན་རིན་པོ་ཆེ་མཆོག་གིས་མཛད་འཕྲིན་རྒྱས་པ་བསྐྱངས་པའི་ནང་ནས་ཟངས་དཀར་དུ་སྐུ་གདུང་རིན་པོ་ཆེ་མཆོག་ཐོག་མར་ཆོས་རྒྱལ་དགོན་ནས་རབ་གནས་མཛད་པའི་སྐབས་རྒྱ་གར་དབུས་གཞུང་གྲངས་ཉུང་མི་རིགས་ལྷན་ཚོགས་ཀྱི་འཐུས་མི་ལྕམ་སྐུ་རིན་ཆེན་ལྷ་མོ་གཙོས་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཚང་འཛོམས་བྱུང་འདུག། རིན་པོ་ཆེ་མཆོག་གིས་ལ་དྭགས་ས་གནས་སུ་དད་ལྡན་མི་མང་ནས་ནང་ཆོས་ལ་དོ་སྣང་ཆེ་རུ་ཕྱིན་ཡོད་པ་དང་། དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རླབས་ཆེན་འགྲུབ་པར་སྐུ་ཚོར་བྱུང་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གསུངས་གནང་བྱུང་། རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལ་དྭགས་ཙམ་མ་རེད། ང་ཚོའི་ནང་པའི་ས་ཁུལ་གྱི་ད་ཅིག་མི་སྣ་ཡོངས་དང་ལྷག་པར་དུ་གཞོན་སྐྱེས་མང་པོ་ཞིག་ནང་ཆོས་ལ་ཡ་ཅིག་དོ་སྣང་བྱེད་ཡ་དེ་ད་ཞེ་དྲག་གི་ཤུགས་རྐྱེན་ཆེར་ཕྱིན་བསྡད་ཡོད་རེད། དེ་བཞིན་དུ་ད་ང་ཟངས་དཀར་ལ་ཡ་དེ་རིང་ཐེངས་མ་གསུམ་པ་དུ་ཆགས་པ་རེད། དེའི་བརྒྱུད་རིམ་གྱི་ནང་ནས་ད་ཅིག་མང་པོ་ཞིག་ནང་ཆོས་ལ་ཡ་ཅིག་ཐུགས་སྣང་གནང་གི་འདུག་བསམ་པ་ཅིག་དང་། དེ་ཡང་ཐུགས་སྣང་འདི་དེ་སྔོན་དང་ཆེར་ཆེར་ཕྱིན་པའི་ཚོར་བ་དེ་བྱུང་། ལྷག་པར་དུ་ཟངས་དཀར་དུ་བ་སློབ་གྲྭ་འདི་འདྲའི་ལ་མང་པོ་ཅིག་སླེབས་དུས། ཨ་ནི་སློབ་ཕྲུག་ནང་ལོགས་ནས་ཅིག་རིགས་ལམ་རྩོད་གནང་ཡག་གི་མཚོན་པའི་འདི་འདྲའི་ཞེ་དྲག་གི་གནང་གི་འདུག། ཐུགས་སྣང་གནང་གི་འདུག། དེ་ཚོ་མཐོང་ཡོང་དུས་རྒྱལ་བ་ཡིད་བཞིན་ནོར་བུའི་ད་དངོས་གནས་ཀྱི་དགོངས་བཞེད་རླབས་ཆེན་སྒྲུབ་ཡག་ལ་ཡ་ད་ཚང་མས་ཅིག་དངོས་གནས་རྒྱལ་བ་རིན་པོ་ཆེ་ལ་ཡ་ད་གང་ལྟར་དབུ་བ་དཔུང་འདེགས་ཞུ་ནས་འདྲ་བཀའ་གསུང་ཅི་སྒྲུབ་རེ་གནང་གི་འདུག་བསམ་པའི་ཚོར་བ་དང་རྗེས་སུ་ཡི་རང་གི་ བསམ་བློ་ཞེ་དྲག་བྱུང་། ཡང་ཟངས་དཀར་ས་གནས་སུ་རིན་པོ་ཆེ་མཆོག་གིས་དད་ལྡན་མི་མང་ལ་བཀའ་སློབ་སྩལ་བའི་ནང་དམིགས་བསལ་དུ་ནང་ཆོས་སྦྱང་ཕྱིར་ཆོས་དེ་ཡང་གཅིག་པུ་མིན་པར་ཆོས་ཤེས་ནས་ཉམས་ལེན་བྱེད་དགོས་གལ་ཐོག་བཀའ་སློབ་སྩལ་གནང་འདུག། ཨ་ནི་རྒྱལ་བ་རིན་པོ་ཆེ་ག་དུས་གནང་པ་ནང་བཞིན་གྱི་ག་དུས་ཡིན་ནའི་བཀའ་གནང་གི་ཡོད་རེད། རྣམ་པ་ཚོ་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ལ་ཏོག་ཙམ་ཅིག་དོ་སྣང་གནང་རོགས་གནང་། ཏོག་ཙམ་ཤེས་པ་གནང་རོགས་གནང་། སྐྱབས་སུ་མཆི་ཟེར་ཡ་གཅིག་པོ་མ་ཡིན། སྤྱིར་བཏང་སྐྱབས་སུ་མཆི་ཟེར་ཡ་དད་པ་གཙོ་བོ་གཡོ་བ་མེད་པ་ཡོད་པ་དེ་ཧ་ལས་པའི་རྩ་ཆེན་པོ་རེད། ད་དེ་ལས་ཀྱང་གལ་ཆེ་དེ་ང་ཚོ་ཆོས་ལ་ཤེས་ནས་ཉམས་ལེན་བྱེད་ཡ་དེ་དེ་ལས་གལ་ཆེ་ཆགས་བསྡད་ཡོད་རེད། ད་ལན་སྐྱབས་རྗེ་ཀུན་གླིང་སྟག་འཚེར་རིན་པོ་ཆེ་མཆོག་ལ་དྭགས་ཟངས་དཀར་ལྗོངས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་སྐབས་ཟངས་དཀར་ལྗོངས་ཀྱི་ཡུལ་ལྗོངས་ཀུན་ཏུ་ས་གནས་དགོན་ཡུལ་ཚང་མས་གསོལ་འདེབས་ཞུས་པ་བཞིན་ཆོས་སྦྱིན་བཀའ་དྲིན་སྩལ་གནང་འདུག། ཕྱི་ཟླ་8པའི་ཚེས་14ཉིན་ལ་དྭགས་ས་གནས་སུ་རིན་པོ་ཆེ་མཆོག་གིས་མི་མང་དང་མཛད་འཕྲིན་མཐའ་མ་ཡིན་པའི་སྐབས་རིན་པོ་ཆེ་མཆོག་གིས་དད་ལྡན་ཆོས་ཞུ་བ་ལ་བཀའ་སློབ་ལམ་སྟོན་སྩལ་བའི་ནང་དོན་དམིགས་བསལ་དུ་ལ་དྭགས་ས་གནས་སུ་ཕྱི་དངོས་པོ་ཡར་རྒྱས་ཙམ་ཞིག་ཕྱིན་ཡོད་ན་ཡང་དེ་བཞིན་སེམས་ཡར་རྒྱས་འགྲོ་དགོས་པའི་གལ་གནད་དུ། སེམས་ཀྱི་ནང་ལོགས་ལ་ཡང་མ་སྐྱིད་པ་ཅིག་དང་དཀའ་ངལ་ཡོད་ཙང་འདིར་བ་ཕྱི་མཐུན་རྐྱེན་ཡག་པོ་ཡོད་རེད། དེ་ཡིན་ན་ང་ཚོ་སྐྱིད་པོ་ཟེར་ཡ་དང་དེ་གཙོ་བོ་གཅིག་དེ་བསམ་བློའི་ཐོག་ནས་སྐྱིད་པོ་དེ་དགོས་ཀྱི་ཡོད་རེད། དེ་བཞིན་རིན་པོ་ཆེ་མཆོག་ནས་ལ་དྭགས་ཟངས་དཀར་གྲུ་འཛིན་ཕོ་བྲང་དུ་བཀའ་སློབ་སྩལ་སྐབས་ལ་དྭགས་ས་གནས་ཚོས་ཧི་མ་ལ་ཡའི་ལྗོངས་ནས་བོད་བརྒྱུད་ནང་བསྟན་བདག་པོ་རྒྱབ་དགོས་པའི་ཐོག་བཀའ་གནང་འདུག། སྤྱིར་སངས་རྒྱས་ཀྱི་ཆོས་དེའི་ནང་ནས་བོད་བརྒྱུད་ཀྱི་ནང་བསྟན་གྱི་ཆོས་དེ་ད་ང་ཚོ་བདག་པོ་མ་སོང་ནས་ཆ་ཚང་བ་རྒྱབ་བསྡད་མཁན་དེ་བོད་ཁ་བ་གངས་ཅན་པའི་མི་རིགས། ཧི་མ་ལ་ཡའི་མི་རིགས་སོག་རིགས་དེ་གའི་དེ་གཙོ་བོ་ཆགས་བསྡད་ཡོད་རེད། འདིའི་ནང་ནས་ད་བོད་ལ་ཡིན་ན་ནི་ཨ་ནི་རྒྱ་ནག་གུང་ཁྲན་གྱི་དབང་གིས་ད་དཀའ་ངལ་ཞེ་དྲག་ཡོད་རེད། ད་ག་ནང་བཞིན་གྱི་ཆེན་པོ་ཧོར་གྱི་ཡུལ་གྲུ་དེ་ཚོ་ལ་ཡིན་ན་ཡང་དཀའ་ངལ་ཞེ་དྲག་འཕྲད་དང་འཕྲད་བཞིན་པ་རེད། དེ་ཡིན་དུས་ཙམ་པ་ལ་ད་ཧི་མ་ལ་ཡ་གི་ས་ཁུལ་སྤྱི་དང་ལྷག་པར་དུ་ལ་དྭགས་ཀྱི་ཆོས་གྲོགས་ཁྱེད་རྣམ་པ་ཚོ་ཅིག་བོད་བརྒྱུད་ཀྱི་ནང་བསྟན་རྩ་ཆེན་པོ་འདི་ད་ནི་བདག་པོ་རྒྱབ་ཡ་གི་འགན་འཁྲི་ཡོངས་སུ་རྫོགས་པ་གལ་ཆེ་ཤོས་དེ་ཁྱེད་རྣམ་པ་ཚོ་ལ་ཡོད་རེད། སྐྱབས་རྗེ་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ཐོག་མར་ཕྱི་ལོ་2017ལོར་ཕེབས་འདུག་ལ། ད་ལན་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ཕེབས་པ་ནི་ཐེངས་བཞི་པ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ཁག་ཅིག་གིས་ཕྱི་ཟླ་8པའི་ཚེས་12ནས་24 བར་རྒྱ་གར་གྱི་མངའ་སྡེ་ཁག་ཅིག་གི་ནང་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་བཞིན་འདུག་ཅིང་། འདི་ནི་ཉེ་ལམ་རྒྱ་གར་རྒྱལ་ས་ལྡི་ལིར་འཐབ་ཇུས་ཀྱི་ཚོགས་འདུ་ཐེངས་གཉིས་པ་འཚོགས་པའི་སྐབས་སུ་གཏན་འབེབས་ཀྱི་ཡིག་ཆ་བཏོན་པའི་དགོངས་དོན་ཡིན་འདུག། ཕྱོགས་ཕེབས་ཞུ་གཏུག་གི་ལས་རིམ་ནང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་རྒྱ་གར་གྱི་མངའ་སྡེ་ར་ཇི་སི་ཐན་དང་གུ་ཇུ་རཱཏ་ནང་ཆེད་ཕེབས་ཀྱིས། ར་ཇི་སི་ཐན་གྱི་གྲོང་ཁྱེར་ཇཱི་པུར་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་སུ་བྷ་ར་ས་ར་སི་ཝཏ་ལགས་དང་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་བྷ་ར་ཏི་བད་སང་གི་སྐུ་ཚབ་བཅས་དང་མཇལ་མོལ་གནང་ཞིང་། ཕྱི་ཚེས་14ཉིན་ར་ཇི་སི་ཐན་མངའ་སྡེའི་སྲིད་སྐྱོང་ཀལ་རཱཇ་མི་ཤི་ར་མཆོག་དང་མཇལ་འཕྲད་ཞུས་ཏེ། རྒྱ་གར་གཞུང་མང་གཉིས་ཀྱིས་བོད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གི་མཚན་ཐོག་ནས་གནང་བའི་བོད་དོན་ཞུ་ཡིག་མངའ་སྡེའི་སྲིད་སྐྱོང་གི་ཕྱག་ལ་ཕུལ་འདུག། ཡང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། སྤྱི་འཐུས་བཀྲ་ཤིས་རྡོ་རྗེ་ལགས་བཅས་ནུབ་བེང་གཱལ་གྱི་མངའ་སྡེའི་གྲོང་ཁྱེར་ཀལ་ཀ་ཏར་ཕེབས་ཏེ། ས་གནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་རུ་བི་མུ་ཁར་ཇི་དང་ཚོགས་མི་བཅས་དང་མཇལ་འཕྲད་གནང་བ་དང་། ཕྱི་ཚེས་13ཉིན་སྭ་མི་སུ་པར་ན་ནན་ད་ལགས་དང་སྭ་མི་ཨན་ཏར་ཧི་མ་ལ་ཡ། སློབ་དཔོན་པུ་ལག་ན་ར་ཡན་དར། སློབ་དཔོན་འཇིགས་མེད་ཡེ་ཤེས་ལགས་གཙོས་ཆེས་མཐོའི་མི་སྣ་30ལྷག་གིས་ལྷན་ཞུགས་གནང་བའི་བོད་དོན་གོ་རྟོགས་ཀྱི་ལས་གཞི་སྤེལ་གནང་བ་དང་། སྤྱི་འཐུས་རྣམ་པ་གཉིས་ཀྱིས་བོད་དོན་ཞུ་གཏུག་གི་ལས་འགུལ་སྐོར་དང་བོད་ཀྱི་ལོ་རྒྱུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ངོ་སྤྲོད་ཞུས་འདུག། འདས་པའི་ལོ་ངོ་དྲུག་གི་ནང་དགེ་ལུགས་རྒྱུགས་སྤྲོད་ཆེན་མོའི་ནང་ཞུགས་མཁན་གྱི་གྲངས་ཚད་སྤར་བ་ལ་བརྟེན་ནས་ལོ་ལྟར་རྒྱུགས་ཞུགས་པ་ཇེ་མང་དུ་འགྲོ་བཞིན་ཡོད་འདུག། གནས་ཚུལ་རྒྱས་པ་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་རི་བོ་དགེ་ལུགས་པའི་གདན་ས་སེ་འབྲས་དགའ་གསུམ་གྱི་གྲྭ་ཚང་ཁག་དྲུག་དང་བཀྲ་ཤིས་ལྷུན་པོ་དང་ར་སྟོད་གྲྭ་ཚང་བཅས། གདན་ས་གྲྭ་ཚང་ཁག་བརྒྱད་ཀྱི་དགེ་འདུན་པ་རྣམ་པས་གཙོ་བོ་ནང་ཆོས་ཀྱི་གཞུང་ལུགས་ཁག་ཅིག་དང་ཐུན་མོང་རིག་གནས་དང་། ཆོས་འབྱུང་དང་དེ་བཞིན་ཚན་རིག་བཅས་ཀྱི་སློབ་ཚན་ཁག་ལ་རྒྱ་ཆེ་གཏིང་ཟབ་ཀྱི་སློབ་གཉེར་འབད་བརྩོན་ལྷོད་མེད་གནང་སྟེ། དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་ཆེན་མོའི་ལོ་འཁོར་རྒྱུགས་སྤྲོད་དམ། དགེ་ལུགས་རྒྱུགས་སྤྲོད་ཐོན་པའི་དགེ་བཤེས་ལྷ་རམས་པ་ཚད་མཐོའི་ངོས་འཛིན་གྱི་ཡིག་རྒྱུགས་བཏང་སྲོལ་ཡོད་པ་ལྟར། ཕྱི་ལོ་2023ལོའི་དགེ་ལུགས་རྒྱུགས་སྤྲོད་དེ་བཞིན་ཟླ་བ་འདིའི་ཕྱི་ཚེས་9དང་10བཅས། གདན་ས་སེ་འབྲས་དགའ་གསུམ་གྱི་ནང་དབུ་འཛུགས་གནང་སྟེ་ཟླ་བ་འདིའི་ཟླ་མཇུག་དང་ཟླ་བ་རྗེས་མའི་ཕྱི་ཚེས་12ཉིན། རིམ་པས་མཇུག་སྒྲིལ་གནང་རྒྱུ་ཡིན་ཅིང་། དེ་སྔ་གདན་ས་གྲྭ་ཚང་ཁག་ནས་ཡིག་རྒྱུགས་འདིའི་ནང་འཛུལ་ཞུགས་གནང་མཁན་ཞལ་གྲངས་5དང་12། དེ་བཞིན་15དང་25བཅས་རིམ་པས་སྤར་ཆ་གནང་སྟེ་མཐའ་མ་ཕྱི་ལོ་2018ལོར་གྲྭ་ཚང་རེ་ནས་དགེ་འདུན་པ་60རེ་འཛུལ་ཞུགས་ཆོག་པ་བཟོས་པའི་རྗེས་སུ། ད་ལོའི་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ཐོན་ཐེངས་དང་པོ་དེ་སྔར་དང་མི་འདྲ་བར་དགེ་འདུན་པ་213ཐོན་གྱི་ཡོད་པ་རེད་འདུག། མི་60་60བཏང་ཡ་དེ་ཨ་ནི་2018ནས་འགོ་བཙུགས་པ་རེད། ད་2018ནས་འགོ་བཙུགས་ཡོང་དུས་ཙམ་པ་ལ་ད་2018ནས་ད་ད་ལྟ་བར་དུ་མི་60འདུག་བཏང་ནས་ཡོང་དུས་ཨ་ནི་ད་ལྟ་བར་དུ་ད་མི་འབོར་ཆེ་ཤོས་འདྲ་བོ་དེ་དུས་ཚོད་དེ་ཆགས་པ་རེད། དེ་སྔས་མ་བྱས་པ་ཡིན་ན་དགེ་བཤེས་ལྷ་རམས་ཀྱི་སྐབས་སུ་ཨ་ནི་ད་མང་ཤོས་བྱས་པ་ཡིན་ན་མི་100། ཨ་ནི་90དེ་འདྲས་ཞིག་མ་གཞི་ཅིག་གི་ཚད་གཞི་སླེབས་ཐུབ་ཀྱི་ཡོད་མ་རེད། ད་ད་ལྟའི་ཆ་ལ་ད་ད་ལོ་དམིགས་བསལ་གྱི་ད་ ད་མི་213ཅིག་ད་ཨ་ནི་ད་ལོ་དགེ་བཤེས་ལྷ་རམས་པ་འདུག་ཐོན་འགྲོ་གི་ཡོད་རེད་ཞུ་ཡ་ཡིན། ཁོང་གིས་གསུང་ཡ་ལ་གདན་ས་གྲྭ་ཚང་ཁག་ནས་དགེ་ལུགས་རྒྱུགས་སྤྲོད་ནང་ཞུགས་མཁན་གྲངས་ཚད་སྤར་དགོས་པའི་རྒྱུ་མཚན་ནི་གྲྭ་ཚང་ཁག་ནས་དགེ་ལུགས་རྒྱུགས་སྤྲོད་ལ་འཛུལ་ཞུགས་བྱ་རྒྱུ་ཆ་རྐྱེན་ཚང་བའི་དགེ་འདུན་པ་ཁྱོན་ཆེ་ཞིག་ལོ་མང་གི་རིང་རྒྱུགས་སྤྲོད་དེའི་ནང་འཛུལ་ཞུགས་བྱ་རྒྱུར་ངང་སྒུག་བྱེད་དགོས་པར་བརྟེན་དགེ་འདུན་པ་གྲྭ་ཚང་དུ་མ་གནས་པ་སོགས་ཀྱི་རྒྱུ་མཚན་ལ་གཟིགས་ཏེ་དེ་ལྟར་ཐུགས་ཐག་བཅད་གནང་བ་ཞིག་ཡིན་པ་དང་། མ་འོངས་པར་བོད་པའི་གྲྭ་རྒྱུན་གསར་ཞུགས་གནང་མཁན་ཉུང་བ་དང་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ཞུགས་མཁན་གྲངས་ཚད་ཉུང་དུ་འགྲོ་བའི་ཁྱད་པར་བཟོས་སྲིད་ཀྱང་ཧི་མ་ལ་ཡའི་རི་རྒྱུད་སོགས་ཀྱི་དགེ་འདུན་པ་རྣམ་པས་དགེ་ལུགས་རྒྱུགས་སྤྲོད་དེ་སྔར་རྒྱུན་དང་མུ་མཐུད་གནས་ཐབས་གནང་རྒྱུ་ཡིན་པའི་འགྲེལ་བརྗོད་གནང་བྱུང་། ད་ལྟའི་ཆ་ལ་མི་མང་པོ་ཡོད་དེ་སྔ་མ་ད་བོད་ནས་ཕེབས་པའི་གསར་འབྱོར་མང་པོ་ཅིག་ཨ་ནི་ད་ཕྱོགས་མཐའ་ཁག་མང་པོ་ཅིག་ལ་ཕེབས་བསྡད་ཡོད་རེད། གདན་ས་ཁག་མང་པོ་ཅིག་ལ་ཡོད་དུས་ཙམ་པ་ལ་དེ་གས་ད་ལྟ་ད་མང་ཆེ་བ་དེ་ད་ད་ལྟའི་དུས་ཚོད་འདི་ལ་ཡ་ད་མང་པོ་ཅིག་ལྷག་བསྡད་ཡོད་རེད། དེ་གས་དེ་ད་ད་ལྟ་དགེ་ལུགས་རྒྱུགས་སྤྲོད་འཕེལ་བཞིན་པ་དེ་རེད་བསྡད་ཡོད་རེད། ད་དེ་གི་མཚམས་རྫོགས་མཚམས་དེ་ལ་ཨ་ནི་ཧི་མ་ལ་ཡ་གི་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་བརྗོད་ར་ད་ལ་དྭགས་རེད། མོན་རེད། ད་ག་ནང་བཞིན་གྱི་ང་ཚོ་གི་བལ་ཡུལ་ཕྱོགས་ནས་རེད། དེ་འདྲས་ཀྱི་མང་པོ་ཅིག་ད་དེའི་འོག་ལ་ད་ཁོ་ཚོའི་ཕོན་ཆེ་དེ་ད་ཁོ་རང་ཚོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་ལོ་ཁ་ཤས་ཅིག་གི་ལོ་5ལོ་10ད་དེ་འདྲའི་ཚུན་ཆད་ཅིག་ནས་ཨ་ནི་ང་ཚོ་ད་ཕལ་ཆེར་རྒྱུགས་སྤྲོད་སྤྲད་མཁན་དེའི་ནང་ལ་ད་མང་ང་རྩིས་གཞི་དེ་ཧི་མ་ལ་ཡ་ཆགས་ཡོང་གི་ཡོད་རེད། དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ཕྱི་ལོ་2021ལོར་ཁྱོན་དགེ་འདུན་པ་ཞལ་གྲངས་1238མཉམ་ཞུགས་གནང་བ་དང་། ཕྱི་ལོ་2022ལོར་1352མཉམ་ཞུགས་གནང་བ་དེ་དཔེ་མཚོན་དུ་དྲངས་ཏེ་ལོ་ལྟར་ཆ་སྙོམས་ཀྱི་ཡིག་རྒྱུགས་དེའི་ནང་རྒྱུགས་འཕྲོད་པའི་གྲངས་འབོར་དེ་བརྒྱ་ཆ་95ཙམ་ཞིག་ཆགས་ཀྱི་ཡོད་པ་རེད་འདུག། ད་བརྒྱ་ཆ་5རྩིས་གཞི་འདྲ་བོ་ཅིག་ད་བརྒྱ་ཆ་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་གནས་བསྡད་ཀྱི་ཡོད་ས་རེད་དྲན་གྱི་འདུག། འོ་དེ་འདྲའི་ཅིག་གི་ད་ང་ཚོ་གི་རྒྱུགས་མ་འཕྲོད་པ་ཟེར་ཡ་དེ་འདྲའི་ད་ཉུང་ཉུང་རེད་ཤག། ཨ་ནི་མང་ཆེ་བ་དེ་ཨ་ནི་རྒྱུགས་འཕྲོད་འགྲོ་གི་འདུག། རྒྱུགས་འཕྲོད་འགྲོ་གི་འདུག་ཟེར་ནས་ག་ད་རྒྱུགས་འཕྲོད་པ་དེ་འདྲ་རེད་ཤག། ཨ་ནི་འདི་ཚོ་གང་ཡིན་ཟེར་སོང་ད་ཁོ་རང་ཚོ་གི་དེ་ཞེ་པོ་ཅིག་གནང་གི་ཡོད་རེད་བ། སྐུ་ལས་ཞེ་པོ་སྐྱོན་གྱི་ཡོད་རེད་བ། ཨ་ནི་རྦད་དེ་ཉིན་མཚན་སྒྲིག་བྱས་ད་དགེ་ལུགས་རྒྱུགས་སྤྲོད་སྐབས་ལ་ད་མི་ཧང་སང་ཡ་རེད། ཉིན་མཚན་སྒྲིག་བྱས་དེ་འདྲའི་དཀའ་ལས་སྐྱོན་གྱི་ཡོད་རེད་ད། ཡང་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ཞུགས་མཁན་དགའ་ལྡན་བྱང་རྩེ་གྲྭ་ཚང་གི་སྤྲུལ་སྐུ་སྟག་ཀུན་དགའ་ལགས་ཀྱིས་གསུང་ཡ་ལ། དགེ་ལུགས་རྒྱུགས་སྤྲོད་ཀྱི་ནང་མ་ཞུགས་གོང་གཞུང་དོན་ཁག་མཐར་ཕྱིན་པ་དང་ངེས་པ་དགོས་རྒྱུ་གནད་འགག་ཆེན་པོ་ཡིན་པའི་དགོངས་ཚུལ་གསུངས་གནང་བྱུང་། ད་སྔོན་ལ་ཡག་པོ་མ་བལྟ་བ་བྱས་ནས་ཡག་པོ་ཅིག་མ་ངེས་པ་དེ་འདྲ་བྱས་འོང་དུས་ཙམ་པ་ལ་ཨ་ནི་དགེ་ལུགས་རྒྱུགས་སྤྲོད་ཀྱི་དངོས་སུ་ཞུགས་འོང་དུས་དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་མང་པོ་ཅིག་ཕྱོགས་བསྡུས་བྱེད་དགོས་པ། ཕྱོགས་བསྡུས་བྱེད་དགོས་དུས་ཨ་ནི་བྱེད་མ་ཐུབ་དུས་ཙམ་པ་དཀའ་ལས་མང་པོ་ཅིག་འཕྲད་བསྡད་ཀྱི་འདུག་བ། བྱས་ན་དེ་སྔ་ས་ནས་ཁོ་མང་པོ་ཅིག་ཡག་པོ་ཅིག་ཞིབ་ཚགས་པོ་ཅིག་ཡག་པོ་ཅིག་བལྟས་པ་ཡིན་ན་ཨ་ནི་དགེ་ལུགས་རྒྱུགས་སྤྲོད་ཀྱི་རིང་ཞུགས་པའི་དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་ཡ་ཁོ་དེ་འདྲས་ཀྱི་དཀའ་ལས་མི་ཡོང་ཡ་གི་ཁྱད་པར་ཡོད་ས་རེད་བསམ་གྱི་འདུག། ཡང་འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་འདུན་པ་ལུང་རྟོགས་རྒྱ་མཚོ་ལགས་ཀྱིས་གསུང་ཡ་ལ་དགེ་ལུགས་རྒྱུགས་སྤྲོད་དེ་ནི་གྲྭ་ཚང་གི་ཡིག་རྒྱུགས་དང་མི་འདྲ་བར། གཞུང་རྒྱ་ཆེ་ལ་གནམ་ས་ལྟ་བུ་ཁྱད་པར་འགྲོ་བཞིན་ཡོད་པའི་འགྲེལ་བརྗོད་གནང་བྱུང་། ད་ལྟ་ང་ཚོ་དགེ་ལུགས་རྒྱུགས་སྤྲོད་འདྲ་ཟིན་ཟིག་གི་ཨ་ནི་སྔོན་མ་སྦྱངས་བཞག་ནི་མང་བོ་ཟིག་ཡོད་རེད། དེ་གི་ལྷག་པར་དུ་ད་སོ་སོའི་ལོ་གྲྭ་ཚང་གི་ནང་ནས་ལོ་16ཟིག་ག་སློབ་སྦྱོང་བྱས་ཡོད་རེད། དེའི་མཇུག་ནས་ཡང་བསྐྱར་འདི་འདྲའི་སྦྱངས་ཡོད་དུས་ལོ་གཅིག་འདྲ་དེ་ཚོ་ར་ཅིག་ཕྱོགས་གཅིག་ཏུ་བསྡུ་ཐུབ་མི་ཐུབ་ར་དེ་ཚོ་དཔེ་ཁྱད་པར་ཆེན་པོ་ཅིག་ཡོད་གི་དེ་འདྲ་ཅིག་རེད། དེ་བཞིན་ཡང་སེར་བྱེས་དགེ་འདུན་པ་ཚེ་དབང་རྒྱལ་མཚན་ལགས་ཁོང་དང་ཁོང་གི་འཛིན་གྲོགས་ལྷ་རམས་ཐོན་ལ་ཉེ་བ་རྣམས་ནས། ད་བར་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ཞུགས་རིང་དཀའ་སྤྱད་འབད་བརྩོན་ཤུགས་ཆེ་གནང་སྟེ་ད་ཆ་ཐོན་ལ་ཉེ་བའི་དུས་མཚམས་དེར་དགའ་སྒོམ་དང་འབྲེལ་འབྲེལ་ཡོད་རྣམས་ལ་བཀའ་དྲིན་རྗེས་དྲན་གནང་གི་འདུག། ལ་ན་གཙོ་བོ་གཙོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནེ་ཡོངས་ཀྱི་དགེ་བའི་བཤེས་གཉེན་རྣམ་པ་དང་ད་ག་ནང་བཞིན་ངའི་ཆོས་གྲོགས་རྣམ་པ་ཚོས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འདུག་སེ་ཅིག་འདི་འདྲ་ཞིག་ཆགས་བསྡད་པ་ཡིན་ཙང་ཨ་ནེ་ང་རང་ཡིན་ན་འདི་ཚོ་ཚང་མ་ལ་ཨ་ནེ་ཐུགས་རྗེ་ཆེ་ཞུ་ཡ་དང་རྗེས་སུ་ཡི་རང་བྱེད་ཡ་དང་ང་རང་ཡིན་ན་ཡང་དེ་དཀའ་ལས་རྒྱག་ན་ད་རྒྱག་གོ་ཆོད་སོང་བསམ་བསམ་གྱི་ཐོག་ནས་གནང་བ་ཞིག་དང་། དེ་སྔ་དགེ་ལུགས་རྒྱུགས་སྤྲོད་དེ་གདན་ས་གཅིག་གི་ནང་འཚོགས་པ་དང་མི་འདྲ་བར་འདས་པའི་ལོ་ཤས་ནས་བཟུང་ཏོག་དབྱིབས་ནད་ཡམས་དང་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ཞུགས་མཁན་གྲྭ་ཚོགས་ཆེ་བའི་རྒྱུ་མཚན་གྱིས་གདན་ས་གསུམ་ཀའི་ནང་དགེ་ལུགས་རྒྱུགས་སྤྲོད་གོ་སྒྲིག་གནང་གི་ཡོད་པ་རེད་འདུག་ལ། ད་ལོའི་དགེ་ལུགས་རྒྱུགས་སྤྲོད་བཀའ་རམས་ལོ་གཉིས་པ་དེ་སེ་རར་འཚོགས་པ་དང་། སློབ་ཡོན་ལོ་གཉིས་པ་དེ་དགའ་ལྡན་དུ་འཚོགས་པ་དང་། ལྷ་རམས་ལོ་གཉིས་པ་དེ་འབྲས་སྤུངས་སུ་འཚོགས་གནང་གི་ཡོད་པ་རེད་འདུག་ལ། ད་ལོའི་དགེ་ལུགས་རྒྱུགས་སྤྲོད་ནང་ཁྱོན་དགེ་འདུན་པ་ཞལ་གྲངས་1368ཚོགས་ཞུགས་གནང་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་ནང་གཞོན་སྐྱེས་ལས་མེད་གྲངས་འབོར་ཇེ་མང་དུ་འགྲོ་བའི་དཀའ་ངལ་འཕྲད་བཞིན་ཡོད་པའི་རྐྱེན་གྱིས། རྒྱ་ནག་གཞུང་གིས་གཞོན་སྐྱེས་ལས་མེད་ཀྱི་གྲངས་ཐོ་འདོན་རྒྱུ་མཚམས་འཇོག་བྱེད་རྒྱུ་ཡིན་པ་བཤད་འདུག། རྒྱ་ནག་གཞུང་གི་ལས་བྱེད་པ་ཞིག་གིས་ཕྱི་ཟླ་6པའི་ནང་རྒྱ་ནག་ནང་གི་ལོ་ན་16ནས་24བར་གྱི་ལས་མེད་ན་གཞོན་གྱི་གྲངས་འབོར་བརྒྱ་ཆ་21དང་ཚེག་གསུམ་ཐོན་པ་ལྟར། གྲངས་འབོར་བརྩི་ཕྱོགས་ལ་བསྐྱར་བཅོས་བྱེད་དགོས་པ་བརྗོད་འདུག། དེ་ཡང་ཕྱི་ཟླ་8པའི་ཚེས་15ཉིན་རྒྱ་ནག་གཞུང་གིས་སྤྱི་བསྒྲགས་ཤིག་སྤེལ་བ་དེའི་ནང་། རྒྱ་ནག་ནང་གི་གཞོན་སྐྱེས་ལས་མེད་ཀྱི་གྲངས་ཐོ་གནས་སྐབས་རིང་འདོན་སྤེལ་མཚམས་འཇོག་བྱ་རྒྱུ་ཡིན་པ་བཤད་འདུག། དེ་ནི་འདས་པའི་ཟླ་བ་འགའ་ཤས་དེའི་ནང་རྒྱ་ནག་ནང་གི་གཞོན་སྐྱེས་ལས་མེད་ཀྱི་གྲངས་ཀ་ཧ་ཅང་གི་མཐོ་པོ་སླེབས་པའི་དུས་སྐབས་དང་འཁེལ་ཡོད་པ་རེད། རྒྱ་ནག་རྒྱལ་ཡོངས་བསྡོམས་རྩིས་ལས་ཁང་གི་མགྲིན་ཚབ་པ་ཧྥུ་ལིང་ཧུའུ་ཡིས་པེ་ཅིན་དུ་གསར་འགོད་ལྷན་ཚོགས་ཤིག་གི་སྐབས། རྒྱ་ནག་ནང་གི་མཐོ་རིམ་སློབ་གྲྭ་ཐོན་པའི་གཞོན་སྐྱེས་ལས་ཀ་མེད་མཁན་གྱི་གནས་སྟངས་རིམ་པས་དྲག་ཏུ་ཕྱིན་ཡོད་པ་བཤད་དེ། མཐོ་སློབ་ཐོན་པའི་སློབ་མ་ཚོར་ལས་ཀའི་གོ་སྐབས་དེ་སྔ་ལོ་དང་བསྡུར་ན་འདི་ལོ་གོ་སྐབས་མང་དུ་ཕྱིན་ཡོད་པ་འགྲེལ་བཤད་བྱས་འདུག། ཨ་མི་རི་ཀའི་ཧར་ཝརཌ་གཙུག་ལག་སློབ་ཆེན་གྱི་སློབ་མ་ཁག་ཅིག་གིས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཆོས་དང་རིག་གཞུང་སོགས་ལ་རྒྱུས་ལོན་ཆེད་སླེབས་ཤིང་། སློབ་ཕྲུག་གཞོན་སྐྱེས་དགུ་ཡོད་པ་དེ་དག་གིས་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་དང་བོད་མིའི་རིག་གཞུང་གི་ལྟེ་གནས་ཁག་ཏུ་བསྐྱོད་ནས་བོད་ཀྱི་ཆོས་དང་རིག་གཞུང་ཆབ་སྲིད་ཀྱི་གནས་བབ་བཅས་ལ་སློབ་སྦྱོང་གནང་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་ན་གྲགས་ཆེ་བའི་ཨ་མི་རི་ཀའི་ཧར་ཝརཌ་གཙུག་ལག་སློབ་ཆེན་ནང་བོད་ཀྱི་བུད་མེད་ན་གཞོན་ལྔ་ཡིས་འགོ་འཛུགས་གནང་བའི་ The Harvard Undergraduate Tibetan Cultural Association ཞེས་བོད་མིའི་ངོ་བོ་དང་རིག་གཞུང་སོགས་ངོ་སྤྲོད་དང་འབྲེལ་བའི་སློབ་ཕྲུག་མཐུན་ཚོགས་ཀྱི་གོ་སྒྲིག་འོག་གཙུག་ལག་སློབ་ཆེན་དེ་ཉིད་དུ་སློབ་གཉེར་གནང་བཞིན་པའི་རྒྱལ་ཁབ་འདྲ་མིན་གྱི་སློབ་མ་དགུ་བཞུགས་སྒར་རྡ་རམ་ས་ལར་སྣེ་ཁྲིད་ཀྱིས། འདས་པའི་བདུན་ཕྲག་གཅིག་ལྷག་རིང་བོད་མིའི་སྒྲིག་འཛུགས་གཙོ་བོར་གྱུར་བའི་བཞུགས་སྒར་ཁུལ་གྱི་བོད་མིའི་སློབ་གྲྭ་ཁག་དང་ཚོགས་སྡེ་སོགས་ལ་རྒྱུས་ལོན་གནང་འདུག། དགུང་ལོ་26ཡིན་པའི་ཟླ་གྲགས་བསྟན་འཛིན་དབྱངས་སྐྱིད་ལགས་ནི་ད་ལྟའི་ཆར་སློབ་ཆེན་དེ་ཉིད་ནང་དུ་སྤྱི་ཚོགས་རིག་གནས་ཐོག་སློབ་གཉེར་གནང་མུས་ཡིན་པ་མ་ཟད། སློབ་ཕྲུག་མཐུན་ཚོགས་དེ་ཉིད་ཐོག་མར་གསར་འཛུགས་གནང་མཁན་གྲས་ཤིག་ཡིན་འདུག། The Harvard Undergraduate Tibetan Cultural Association. བོད་ཀྱི་རིག་གཞུང་ངོ་སྤྲོད་དང་འབྲེལ་བའི་སློབ་ཕྲུག་མཐུན་ཚོགས་དེ་ཐོག་མར་བཙུགས་དགོས་པའི་དམིགས་ཡུལ་ནི། བོད་པའི་སློབ་ཕྲུག་དང་ལྷག་པར་དུ་བོད་ཐོག་ལ་དོ་སྣང་ཡོད་པའི་མི་སྣ་ཚོར་བོད་ཀྱི་རིག་གཞུང་རྒྱུས་ལོན་དང་ལོ་རྒྱུས་ངོ་སྤྲོད་སོགས་དང་འབྲེལ་བའི་ཁོར་ཡུག་བསྐྲུན་རྒྱུ་དེ་ཡིན་ཞིང་། ལྷག་པར་དུ་ང་ཚོ་ཡིས་མཁྱེན་གསལ་ལྟར་ཧར་ཝརཌ་གཙུག་ལག་སློབ་ཆེན་ནས་ཐོན་པའི་སློབ་མ་མང་པོ་ཞིག་རྒྱལ་ཁབ་དང་སྤྱི་ཚོགས་ཀྱི་འགོ་ཁྲིད་ཆགས་ཀྱི་ཡོད་པས། ཁོ་ཚོར་བོད་ཀྱི་ངོ་བོ་དང་ལོ་རྒྱུས་སོགས་ངོ་སྤྲོད་བྱ་རྒྱུ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཐེངས་འདིར་སློབ་ཕྲུག་མཐུན་ཚོགས་དེ་ཉིད་ཀྱིས་བཞུགས་སྒར་དུ་སྣེ་ཁྲིད་གནང་བའི་སློབ་མའི་རུ་ཁག་དེའི་ནང་ཨ་མི་རི་ཀའི་ནང་སྐྱེས་འཚར་བྱུང་བའི་ཡུ་གུར་ཁ་ཆེའི་མི་རིགས་ཀྱི་རིགས་རྒྱུད་ཡིན་པའི་སློབ་མ་ཁའུ་སར་ཡ་སིང་ལགས་ཀྱིས་ཕ་མ་ཚོ་ད་ལྟ་རྒྱ་ནག་གཞུང་གི་དབང་སྒྱུར་འོག་ཡོད་པའི་ཤར་ཏུར་ཀི་སི་ཐན་ནས་ཨ་མི་རི་ཀར་གནས་སྤོས་བྱས་ཡོད་འདུག། Well, the vision of His Holiness is, like, so powerful and so. ཧར་ཝརཌ་ནང་དུ་བོད་མིའི་ལོ་རྒྱུས་སྐོར་རྒྱུས་ལོན་ཏོག་ཙམ་བྱུང་། འོན་ཀྱང་ད་རེས་བཙན་བྱོལ་བོད་མིའི་ཆབ་སྲིད་དང་རིག་གཞུང་གི་ལྟེ་གནས་རྡ་རམ་ས་ལར་དངོས་སུ་ཡོང་སྟེ། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ཕྱག་ལས་གནང་ཕྱོགས་དང་། དགོན་སྡེ་སློབ་གྲྭ་ཚོགས་སྡེ་ཁག་ནས་བོད་མིའི་ཆོས་དང་རིག་གཞུང་ངོ་བོ་བཅས་པར་སྲུང་སྐྱོབ་གནང་སྟངས་སོགས་ལ་ང་རང་ཧ་ཅང་གི་ཡིད་སྨོན་སྐྱེས་བྱུང་། གྲ་འགྲིག་པོ་ཞེ་དྲག་འདུག། ང་ཚོ་ལ་བོད་མིའི་སྒྲིག་འཛུགས་ནང་བཞིན་ཚང་མ་མཉམ་རུབ་ཀྱིས་འགོ་ཁྲིད་ཐུབ་མཁན་དེ་འདྲ་བྱུང་མེད། འདི་ནི་གཙོ་བོ་བོད་མི་ཚོར་ཕུགས་བསམ་ལྡན་པའི་དབུ་ཁྲིད་ཅིག་ཡོད་པའི་རྐྱེན་གྱིས་རེད་བསམ་གི། ད་ཐེངས་རྡ་རམ་ས་ལ་འགྲུལ་བཞུད་དེའི་ནང་སྔར་མེད་ཀྱི་ཤེས་བྱ་གསར་པ་མང་པོ་ཞིག་ཐོབ་བྱུང་ལ། ང་ཚོ་ཡུ་གུར་མི་རིགས་ཚོས་སློབ་སྦྱོང་བྱེད་དགོས་པའི་གནད་དོན་མང་པོ་ཞིག་འདུག་ཅེས་ངོ་སྤྲོད་གནང་བྱུང་། དེ་དང་ཕྱོགས་མཚུངས་ཧར་ཝརཌ་གཙུག་ལག་སློབ་ཆེན་གྱི་སློབ་མ་དེ་དག་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ་ཆེད་ཕེབས་ཀྱིས་བོད་མིའི་སྒྲིག་འཛུགས་དང་བོད་ཀྱི་དཔེ་མཛོད་ཁང་། བོད་ཀྱི་འགྲེམས་སྟོན་ཁང་སོགས་ཀྱི་ནང་འཚམས་གཟིགས་སུ་ཕེབས་འདུག་ཅིང་། འདི་ཚེས་14ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་གཟིགས་སྐོར་ཕེབས་ཏེ། སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་ངོ་སྤྲོད་གནང་འདུག་པ་མ་ཟད། ཁོ་མོ་ཡིས་གོ་ལའི་གནམ་གཤིས་འགྱུར་ལྡོག་ཐད་བོད་ཀྱི་ཁོར་ཡུག་གི་གལ་གནད་སྐོར་འགྲེལ་བརྗོད་གནང་སྟེ། སློབ་ཕྲུག་ཚོས་སོ་སོའི་གཞུང་དང་གྲོས་ཚོགས་འཐུས་མི་ཚོར་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སྐོར་གླེང་སློང་གནང་དགོས་པའི་འབོད་སྐུལ་ཞུ་དགོས་པ་སོགས་གསུངས་འདུག། ཡང་ཁ་སྔོན་ཕྱི་ཟླ་8པའི་ཚེས་8ཉིན་ཧར་ཝརཌ་གཙུག་ལག་སློབ་ཆེན་གྱི་སློབ་མ་དེ་དག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་ཞིང་། སྐབས་དེར་སྲིད་སྐྱོང་མཆོག་གིས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་བྱུང་རིམ་དང་། བོད་རང་བཙན་ཡིན་པའི་སྐབས་རྒྱ་ནག་དང་བལ་ཡུལ། རྒྱ་གར་སོགས་ཁྱིམ་མཚེས་རྒྱལ་ཁབ་ཁག་དང་འབྲེལ་བ་གནང་ཕྱོགས་སོགས་ཀྱི་ཐད་གསུང་བཤད་གནང་འདུག། ཨ་མི་རི་ཀར་སྐྱེས་འཚར་བྱུང་བའི་བལ་ཡུལ་རིགས་རྒྱུད་ནས་ཡིན་པའི་ཧར་ཝརཌ་སློབ་མ་ཀ་ཤིཤ་བེ་སྟོ་ལ་ལགས་ཀྱིས། As a Nepali American, I feel deeply. ང་ཨ་མི་རི་ཀར་སྐྱེས་འཚར་བྱུང་ཡོད་ཀྱང་། བོད་དང་ཧི་མ་ལ་ཡའི་རི་རྒྱུད་ལ་སེམས་ཐག་ཉེ་པོ་ཡོད་པ་ཚོར་བ་ཡོང་གི་འདུག། དེ་སྔ་རྒྱ་ནག་གཞུང་གིས་བོད་བཙན་བཟུང་མ་བྱས་གོང་བོད་དང་བལ་ཡུལ་གཉིས་དབར་ཆོས་དང་རིག་གཞུང་ཚོང་འབྲེལ་སོགས་ཀྱི་ཐད་དམིགས་བསལ་འབྲེལ་བ་ཡོད་ལ། ད་ལྟའི་ཆར་བལ་ཡུལ་ནི་བཙན་བྱོལ་བོད་མི་མང་པོ་ཞིག་གི་བཞུགས་གནས་ཀྱང་ཆགས་ཡོད་ཅེས་དང་། ཐེངས་འདིའི་སྐོར་སྐྱོད་སྐབས་ངས་སྔར་དང་མི་འདྲ་བའི་བོད་པའི་གནད་དོན་སྐོར་ཤེས་རྟོགས་བྱུང་ཞེས་འགྲེལ་བརྗོད་གནང་བྱུང་། ཧར་ཝརཌ་གཙུག་ལག་སློབ་ཆེན་ནང་བོད་ཀྱི་རིག་གཞུང་རྒྱུས་ལོན་དང་འབྲེལ་བའི་སློབ་ཕྲུག་མཐུན་ཚོགས་དེ་ནི་ཕྱི་ལོ་2021ལོ་ཡི་ཕྱི་ཟླ་དང་པོའི་ནང་ཐོག་མར་གསར་འཛུགས་གནང་སྟེ། ལོ་ལྟར་བོད་ཀྱི་དུས་སྟོན་ཞེས་སྲུང་བརྩི་གནང་སྲོལ་ཡོད་འདུག་ལ། བསྟན་འཛིན་དབྱངས་སྐྱིད་ལགས་ཀྱིས། ཐེངས་འདིར་ང་ཚོའི་སློབ་ཕྲུག་མཐུན་ཚོགས་ཀྱི་ངོས་ནས་རྡ་རམ་ས་ལར་སྣེ་ཁྲིད་གནང་བའི་སློབ་ཕྲུག་དེ་དག་གིས། མ་འོངས་པར་བོད་དོན་དང་འབྲེལ་བའི་ཞབས་འདེགས་ཅུང་ཟད་ཞིག་སྒྲུབ་ཐུབ་པའི་རེ་བ་དང་ཡིད་ཆེས་ཡོད་ཅེས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཐེངས་འདིར་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།